བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་བོད་ཀྱི་ཐེབས་རྩས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་9པའི་ཚེས་12ཉིན་༸གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རིའི་བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་དང་། བོད་ཀྱི་ཐེབས་རྩར་ནམ་རྒྱུན་ནས་རྒྱབ་སྐྱོར་གནང་མཁན་གྱི་མི་སྣ་ཁག་ཅིག་ལ་མཇལ་ཁ་བསྩལ་གནང་ཡོད་པ་དང་། མཇལ་ཁ་གྲུབ་པའི་རྗེས་སུ་མཇལ་ཁ་འདི་ལྟར་ཞིག་ཞུ་དགོས་དོན་གྱི་སྐོར་ལ། ད་བོད་ཀྱི་ཐེབས་རྩ་ད་རྣམ་པ་ཚོ་མ་མཁྱེན་པ་གང་ཡང་ཡོད་མ་རེད། ད་བོད་པའི་སྤྱི་ཚོགས་ནང་ལ་ཡ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ། དཔལ་འབྱོར་འདུ་འགོད་ཀྱི་ལས་གཞི་སྤེལ་བསྡད་མཁན་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་འདི་འདས་པའི་ད་ཚོགས་པ་བཙུགས་ཀྱི་ལོ་41འཁོར་འགྲོ་གི་འདུག་ད་འདིའི་ནང་ལ་ཡ་ད་ང་ཚོ་འགན་འཛིན་ལྷན་ཚོགས་ནང་ལ་ད་ལྟ་ཁྱེད་རང་ཚོ་བཀའ་འདྲི་ཞུས་པའི་གི་མི་སྒེར་ལས་སྣེ་ལྟ་བུ་ཕྱིན་པ་ཡིན་ན་ཧ་ལམ་ལོ་30ལྷག་ཙམ་འགན་འཛིན་ལྷན་ཚོགས་ཚོགས་གཙོ་གནང་བྱས་ཐུགས་འགན་བཞེས་གནང་བ་རེད། དེ་ག་ནང་བཞིན་ང་རང་ཚོ་དེ་ནང་ལ་ད་ལྟ་འགན་འཛིན་ལྷན་ཚོགས་ཚོགས་མི་ཁག་ཅིག་ཕེབས་བསྡད་ཡོད། དེ་ཙམ་དུ་མ་ཟད་པའི་གི་ད་རྒྱུན་ལྡན་ནས་བོད་ཀྱི་ཐེབས་རྩ་ལ་ཡ་ཅིག་ག་ཚོད་རེད། རྒྱབ་སྐྱོར་གནང་མཁན་མཐུན་འགྱུར་གནང་མཁན་དེ་འདྲའི་གི་ད་ང་ཚོ་དབྱིན་སྐད་ནང་ལ་major donor ཟེར་གྱི་རེད། ཁོ་རང་ཚོ་ཁག་ཅིག་དེ་གདན་འདྲེན་ཞུས་བྱས། ད་གཙོ་བོ་དེ་ཕེབས་པའི་སྐབས་ཡ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཐོག་ལ་ཡ་ཅིག་ད་དངོས་སུ་ཁོ་རང་ཚོ་གི་མྱོང་ཚོར་བྱུང་ཐུབ་པ་ཅིག་དང་། དེའི་སྒང་ལ་ཡ་ད་ཁོ་རང་ཚོ་ད་འདོད་པ་ཆེ་ཤོས་དེ་ད་རེས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དེ་རེད། སོང་ཙང་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དེ་ཐོབ་ཡོད་པ་སོང་ཙང་ནི་ཁོང་ཚོ་ཚང་མ་དེ་ཚུར་ཕེབས་བྱས་ད་རེས་དེ་ཨ་ནི་མཇལ་ཁ་ཕྱག་ཚོད་1ལྷག་གི་མཇལ་ཁ་ཞུ་ཡ་ཀྱང་ཚང་མ་ལ་སྐལ་བ་བཟང་པོ་ཞིག་བྱུང་སོང་། དེ་བཞིན་བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་མི་ཁེ་ལེམ་ལིན་ལགས་ཀྱིས། This is a delegation of the Tibet Fund. བོད་ཀྱི་ཐེབས་རྩ་དེ་བཞིན་ལོ་ངོ་40ལྷག་སྔོན་ལ་གོང་ས་མཆོག་གི་དགོངས་བཞེད་ལྟར་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་སྤྱི་ཚོགས་བདེ་དོན་བཅས་ལ་རོགས་སྐྱོར་གྱི་ཆེད་དུ་བཙུགས་པ་ཞིག་ཡིན་པ་དང་། ད་རེས་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་དང་དེ་བཞིན་དཔལ་འབྱོར་གྱི་རྒྱབ་སྐྱོར་ཤུགས་ཆེན་གནང་མཁན་གྱི་འབྲེལ་ཡོད་མི་སྣ་ཁག་ཅིག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཆུ་ཚོད་1ལྷག་རིང་མཇལ་མོལ་གྱི་གོ་སྐབས་བྱུང་བ་འདི་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱུང་བ་མ་ཟད། ༸གོང་ས་མཆོག་སྐུ་གཟུགས་གསལ་ཐང་ཡིན་པ་དང་། ང་ཚོས་གནད་དོན་འདྲ་མིན་ཐོག་བཀའ་འདྲི་ཞུས་པར་གོང་ས་མཆོག་གིས་བཀའ་ལན་འདི་ལས་ཟབ་པ་ཕེབས་པ་འདིས་ང་ཚོ་ཨ་རི་ནས་ཆུ་ཚོད་16ལྷག་ཆེད་མངགས་མཇལ་ཁའི་ཆེད་དུ་བཅར་བ་འདི་ཡོང་དོན་ཆོད་པ་ཞིག་བྱུང་སོང་བསམ་པ་བྱུང་ཞེས་ངོ་སྤྲོད་གནང་བྱུང་། གཞི་རྩའི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་གཙོས་པའི་ཝེ་ནམ་གྱི་ཚོགས་པ་ཁག་གཉིས་དང་། གཞན་མི་མང་ཁག་ཅིག་ལ་ཡང་མཇལ་ཁ་བསྩལ་གནང་མཛད་ཡོད་པ་དང་། རིང་མིན་སྤྱི་ཟླ་9པའི་ཚེས་15དང་16ཉིན་གཉིས་ཀྱི་རིང་ལྷོ་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་གསུང་ཆོས་བཀའ་དྲིན་བསྩལ་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།